ཨོ། བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་གསར་པ་ཅིག་བསླབ་རྒྱུ་རེད། སློབ་ཚན་ཨ་ཀླད་ཀོར་L31། ཆུ་ཚོད་ག་ཚོད་རེད་དེ་སྐོར་དེ་ལ་བསླབ་རྒྱུ་རེད། Quelle heure est-il? Quelle heure est-il? ཆུ་ཚོད་ཟེར་ན་དེ་heure, heure, heure རེད་བ། ག་ཚོད་དེ་ཁ་ཐུག་སྐད་སྒྱུར་བྱས་ན་དེ་combien རེད་ཤག་ཡིན་ན་ཡང་ང་ཚོ་combien heure il est ལབ་ཀྱི་མ་རེད། Quelle heure ལབ་རྒྱུ་རེད། Quelle heure est-il? ད་ཆུ་ཚོད་ག་ཚོད་རེད། Quelle heure est-il? ད་ད་འདྲ་ལབ་རྒྱུ་རེད། Quelle heure est-il? ཁ་སྐད་ལབ་ན། Il est quelle heure? Il est ཟེར་ན་རེད། Quelle ག་ཚོད། Heure ཆུ་ཚོད། Il est quelle heure? འོ་ན་ཁ་སྐད་དེ་བོད་སྐད་ནང་བཞིན། Quelle heure il est? མང་པོ་བེད་སྤྱོད་བྱེད་ཡ་ཡོད་པའི་ཚིག་གྲུབ་ཅིག་རེད། Quelle heure il est? ཆུ་ཚོད་ག་ཚོད་རེད། ཨ་ནི་ལན་དུ། ཞོགས་པ་ཡིན་པ་ཡིན་ན། Le matin ཞོགས་པ། དང་། L'après-midi ཉིན་གུང་རྒྱབ་ལ་ཡང་ན་ཕྱི་དྲོ་གི་ཆུ་ཚོད། ཡང་དགོང་མོ་དང་དགོང་དག་གི་ཆུ་ཚོད། ཞོགས་པ་དང་མི་འདྲ་བ་ཡོད་རེད། ཨོ། ཁྱད་པར་ག་རེ་འདུག་གཅིག་བྱས་ན། ཆུ་ཚོད་1ལ་ག་འདྲ་ལབ་རྒྱུ་རེད། ཞོགས་པ་ཡིན་པ་ཡིན་ན། 1h du matin. ཞོགས་པའི་ཆུ་ཚོད་1། ཞོགས་པའི་ཆུ་ཚོད་1གི་སྟེང་གི། ཞོགས་ཀའི་ཆུ་ཚོད་1། ཉིན་གུང་རྒྱབ་ལ། 1h de l'après-midi. ཡང་ན། 13h. གང་ཡིན་ཟེར་ན་13དེ་13། 12དང་1 རེད། འདི་གཉིས་ཀ་ཕྱི་དྲོའི་ཆུ་ཚོད་1། ཉིན་གུང་རྒྱབ་ལ་གི་ཆུ་ཚོད་1། ཨོ་ཡ། 1h. 1h du matin. ཡང་ན་1h de l'après-midi. ཨོ་ཡ། དེ་གཉིས་པ་དེ་2h du matin. ཞོགས་པའི་ཆུ་ཚོད་2པ། 2h de l'après-midi. ཡང་ན་14h. ཕྱི་དྲོའི་ཆུ་ཚོད་2པ། ཡང་ན་ཉིན་གུང་རྒྱབ་ལ་གི་ཆུ་ཚོད་2པ། གསུམ་པ། 3h du matin. ཞོགས་པའི་ཆུ་ཚོད་3པ། 3h du matin. ཡང་ན་ཉིན་གུང་རྒྱབ་ལ་ཡིན་ན། 3h de l'après-midi. 3h de l'après-midi. ཡང་ན་15h. 15ལབ་ན་ནི་15རེད། ཕྱི་དྲོའི་ཆུ་ཚོད་3པ། ཡང་ན་ཉིན་གུང་རྒྱབ་ལ་གི་ཆུ་ཚོད་3པ། 4. 4h du matin. ཡང་ན་ཉིན་གུང་རྒྱབ་ལ་ཡིན་ན། 4h de l'après-midi. ཡང་ན་16h. 16ལབ་ན་16། 16། 16། ཆུ་ཚོད་4པ། ཉིན་གུང་རྒྱབ་ཀྱི་ཆུ་ཚོད་4པ། 16h. ཞོགས་ཀའི་ཆུ་ཚོད་4པ། 4h du matin. 5 ཟེར་ན་5h du matin. ཡང་ན་ཉིན་གུང་རྒྱབ་ལ་ཡིན་ན་5h de l'après-midi. ཡང་ན་17h. 17h. 17h. ཉིན་གུང་རྒྱབ་ཀྱི་ཆུ་ཚོད་5པ། 5h du matin. ཞོགས་ཀའི་ཆུ་ཚོད་5པ། ཨོ་ཡ། ཆུ་ཚོད་6པ། 6h du matin. ཡང་ན་6h du soir. ཡང་ On a 18 heures.